སོགས། རྩ་བ་བརྒྱུད་པའི་བླ་མ་དགོངས་སུ་གསོལ། སངས་རྒྱས་དངོས་ཀྱི་བླ་མ་ཁྱེད་རྣམས་ལ། མ་རིག་དབང་གིས་ལོག་ལྟ་བགྱིས་རྣམས་བཤགས། བདག་ཅག་གསང་སྔགས་ཐེག་པ་རྒྱ་མཚོ་ཆེར། བཤེས་གཉེན་དེད་དཔོན་བཀའ་དྲིན་ལ་བརྟེན་ནས། སྐུ་གསུང་ནོར་བུ་ལེན་ལ་རབ་ཕྱོགས་ཏེ། དེ་ཡི་གེགས་གྱུར་དམ་ཚིག་ཉམས་ཆག་བཤགས། མ་ཉམས་ཁྱད་པར་འཕགས་པའི་དམ་རྫས་དང་། རྩེ་གཅིག་མོས་པའི་གདུང་ཤུགས་དྲག་པོ་ཡིས། དཔལ་ལྡན་ལྷ་མོ་འཁོར་དང་བཅས་རྣམས་ལ། བདེ་འགྲོར་ཚུལ་བཞིན་མ་བྱས་མཐོལ་ལོ་བཤགས། བདག་ནི་སྔོན་ཆད་མ་རིག་དབང་གྱུར་པས། སྒོ་གསུམ་སྒོ་ནས་ཉེས་ཚོགས་ཅི་བགྱིས་པ། སྐུ་གསུམ་ལྷུན་གྲུབ་ཁྱོད་ཀྱི་སྤྱན་སྔ་རུ། ལུས་ངག་ཡིད་གསུམ་བསམ་པ་ཐག་པས་བཤགས། ཐུགས་རྗེའི་གཏེར་གྱུར་ལྷ་མོ་འཁོར་བཅས་ཀྱིས། གདུག་པའི་བུ་ལ་བརྩེ་བའི་མ་བཞིན་དུ། རྣལ་འབྱོར་བདག་ཅག་དབྱེར་མེད་བསྐྱངས་པ་ལ། གཏང་རག་དུས་སུ་མ་གཏོང་མཐོལ་ལོ་བཤགས། བླ་མའི་སྐུ་དགྲ་སངས་རྒྱས་བསྟན་པའི་དགྲ། བསྟན་འཛིན་རྣམས་དང་སྐྱེ་འགྲོ་ཡོངས་ལ་འཚེ། དམ་ཉམས་སྡིག་ཅན་དགྲ་བགེགས་དེ་དག་ལ། དབང་བསྐུར་བྱམས་ཀྱིས་བསྐྱངས་པ་མཐོལ་ལོ་བཤགས། མདོར་ན་བདག་ཅག་མ་རིག་དབང་གྱུར་པས། མཆོད་རྫས་དམ་ཉམས་རྫས་ཀྱིས་སྦགས་པ་སོགས། ཁྱོད་ཀྱི་སྐུ་གསུང་ཐུགས་དང་འགལ་བགྱིས་པ། ཐམས་ཅད་བསམ་པ་ཐག་པས་མཐོལ་ལོ་བཤགས། བཤགས་དང་བཤགས་བྱ་བདེན་པར་མི་དམིགས་ཀྱང་། དེ་འཛིན་རྣམ་རྟོག་དྲི་མ་དག་བྱེད་ཕྱིར། དཔལ་ལྡན་ལྷ་མོ་འཁོར་དང་བཅས་རྣམས་ལ། བཤགས་པས་ཉམས་གྲིབ་མ་ལུས་དག་གྱུར་ཅིག།